ད་དེ་རིང་འདི་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་དུ་ཨ་ནི་བསྟན་པ་རྒྱས་ཆོག་བསྟན་པ་རྒྱས་པའི་ཆོ་ག་བྱས་པ་དང་མཉམ་དུ་ཨ་ནི་ད་ཅིག་དགེ་ཚུལ་མའི་སྡོམ་པ་འབོགས་པའི་ད་ཅིག་བྱེད་སྒོ་ཡོངས་སུ་གྲུབ་པ་ད་འདི་འདྲའི་གི་ག་རེ་ཟེར་དུས་ཁྱད་པར་ཅན་དུ་ཆགས་བསྡད་ཡོད་རེད། བྱས་ཙང་འདིའི་ཐོག་ལ་ཡང་ད་དམིགས་བསལ་གྱི་སྐུ་མགྲོན་ཟེར་ན་འདྲ་འདུག་བཀུར་འོས་ང་ཚོའི་ཐེ་ཝན་ནས་ཕེབས་པའི་དགེ་སློང་མ་རྣམ་པ་དང་། ད་ག་ནང་བཞིན་གྱི་ཁ་སང་དེ་རིང་གཉིས་ལ་ཡང་གསར་དུ་བསྒྲུབས་པའི་ད་དགེ་ཚུལ་མ་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་དམིགས་བསལ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྤྱིར་བཏང་གི་ད་ཅིག་དགེ་ཚུལ་མའི་སྡོམ་པ་དེ་ང་ཚོ་བོད་ཀྱི་ཆོས་བརྒྱུད་མང་ཆེ་ལོ་ལ་ཡ་ཅིག་དགེ་ཚུལ་མའི་སྡོམ་པ་གནང་བསྡད་ཡོད་རེད། ང་ཚོ་དགེ་ལུགས་ལ་ཡིན་ནའི་གནང་བསྡད་ཡོད་རེད། ས་སྐྱ་ལ་གནང་བསྡད་ཡོད་རེད། བཀའ་བརྒྱུད་ཕྱོགས་ལ་ཨ་ནི་དགེ་ཚུལ་མའི་སྡོམ་པ་ཅིག་གནང་བསྡད་ཡོད་པ་འདྲ། ད་ག་ནང་བཞིན་གྱི་རྙིང་མའི་ཕྱོགས་ལ་དེ་དེ་བཞིན་རེད། དགེ་ཚུལ་མའི་སྡོམ་པ་དེ་གནང་བསྡད་ཡོད་རེད། ཡིན་ན་ཡང་ད་ད་རེས་ཀྱི་དམིགས་བསལ་དགེ་ཚུལ་མའི་སྡོམ་པ་དེ་ཡང་ཅིག་དམིགས་བསལ་ཅིག་ག་རེ་ཟེར་ད་དགོས་པ་རྒྱུ་མཚན་མི་འདྲ་ཅིག་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། འདིའི་དགེ་ཚུལ་མའི་སྡོམ་པ་སྦྱིན་ཡག་དེ་ང་ཚོ་དགེ་སློང་མའི་སྡོམ་པ་སླར་གསོ་ཡོང་ཡག་ཆེད་དུ་དེའི་གི་ད་སྔོན་འགྲོའི་གི་ད་སྦྱོར་བའི་ཆོས་ཟེར་ན་འདྲ་འདུག་སྔོན་འགྲོའི་ཆོས་ཀྱི་ཚུལ་ལྟ་བུ་བྱས་བྱས་བྱེད་ཀྱི་ཡོད་རེད། བྱས་ཙང་ནམ་རྒྱུན་ང་ཚོ་དགེ་ཚུལ་མའི་སྡོམ་པ་སྦྱིན་པ་དང་ད་ཅུང་ཟད་དགོས་པ་དགོས་ཆེད་མི་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་དྲན། ན་དེ་རིང་ཡིན་དུས་ཙ་ནས་ད་དགེ་སློང་མའི་སྡོམ་པ་སླར་གསོ་ཡོང་ཡ་ཟེར་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་གི་འདུལ་བའི་དགོངས་པ་ནང་བཞིན་བྱས་པ་ཡིན་ན། བུད་མེད་ཀྱི་སྡོམ་པ་ཐམས་ཅད་དགེ་སློང་མས་གནང་དགོས་ཡ་ཅིག་དང་། ཨ་ནི་ད་བུ་ཡི་སྡོམ་པ་ཐམས་ཅད་ད་དགེ་སློང་ཕས་གནང་དགོས་ཡ་སོགས་ཅིག་དེ་ཆགས་བསྡད་ཡོད་རེད། དེ་ནས་བོད་བརྒྱུད་ནང་བསྟན་ལ་ཡང་དགེ་སློང་མ་མེད་པ་ཡིན་ཙང་དགེ་སློང་ཕ་དེ་ཚོས་མ་གི་ཚབ་ལྟ་བུ་བྱས་ནས་ཨ་ནི་བུད་མེད་ལ་སྡོམ་པ་གནང་གི་ཡོད་རེད། ཡིན་ན་ཡང་ད་དེ་འདུལ་བའི་དགོངས་པ་ནང་བཞིན་ཅིག་100%་ཅིག་ཚད་ལྡན་ཅིག་ཆགས་ཀྱི་ཡོད་མེད་ཟེར་ཡ་དེ་ད་དེ་བཤད་ཡ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་རིང་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བུད་མེད་ཀྱི་སྟེང་ལ་ཡང་སྡོམ་པ་ཚད་ལྡན་ཅིག་གནང་དགོས་ན། ཨ་ནི་དགེ་སློང་མ་མེད་དུ་མི་རུང་བ་འདྲ་བོ་ཅིག་ཆགས་བསྡད་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ད་དགེ་སློང་མ་སྒྲུབ་ཡག་དེ་ད་གང་ལྟར་མདོར་ན་བུད་མེད་ཀྱི་སྟེང་ལ་ཡང་རབ་ཏུ་བྱུང་བའི་སྡོམ་པ་ཚད་ལྡན་ཅིག་གནང་དགོས་ན། ཨ་ནི་དགེ་སློང་མ་མེད་ཐབས་མེད་པའི་བཟོ་ཆགས་བསྡད་ཡོད་པ་ཡིན་ཙང་། ད་དེའི་རྒྱུ་མཚན་ལ་བརྟེན་ནས་ནི་དགེ་སློང་མ་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་དྲན་འདུག་ཨ་ནི་ད་ག་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་བསླབ་པ་གསུམ་གྱིས་བསྡུས་པ་ཞིག་ཆགས་བསྡད་ཡོད་རེད། བསླབ་པ་གསུམ་གྱི་ནང་ནས་ད་དང་པོའམ་གཞིའམ་རྩ་བར་གྱུར་པ་དེ་ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེ་ཆགས་བསྡད་ཡོད་རེད། ད་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡ་དེ་ཡོངས་སུ་རྫོགས་པ་ཅིག་དགོས་ཡ་དེ་ང་ཚོ་ཉམས་ལེན་བྱས་ཅིག་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པའི་གཞི་རྩ་འདྲ་བོ་དེ་དེ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ད་ལྟ་ཅིག་བུད་མེད་ཀྱི་སྟེང་ལ་ཡ་ཨ་ནི་ཅིག་བསླབ་པ་ཡོངས་སུ་རྫོགས་པ་འདྲ་བོ་ཞིག་མེད་པ་ཡིན་དུས་ཙང་ནས། ད་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་ཅིག་ཉམས་ལེན་བྱེད་ཡ་ལ་ཡ་ཁག་པོ་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་དེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཅིག་སངས་རྒྱས་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་ད་ཅིག་སྐྱེས་པ་དང་བུད་མེད་གཉིས་ཀ་ཅིག་སངས་རྒྱས་ཀྱི་བསྟན་པ་ བསྟན་པ་ལ་ཡང་དཀར་ཕྱོགས་ཅིག་ཞུགས་ཆོག་པ་དང་། ཞུགས་ནས་ཀྱང་བསླབ་པ་གསུམ་གྱི་ཉམས་ལེན་ཚང་མ་ལོ་ཅིག་ཕོ་དང་མོ་ཁྱད་པར་མེད་པ་ཚང་མས་ཅིག་ཆ་ཚང་བ་ཅིག་ཉམས་ལེན་བྱེད་ཆོག་ཡ་ཅིག་ད་འདི་འདྲས་ཀྱི་དཔེ་བཀའ་དྲིན་ཆེན་པོ་མཛད་ཡིན་པ་རེད། བཀའ་དྲིན་ཆེན་པོ་མཛད་པ་ནང་བཞིན་ཅིག་དེ་ཅིག་དངོས་གནས་དྲང་གནས་ལག་ལེན་གྱི་ཐོག་ལ་ཡ་ཕུན་སུམ་ཚོགས་པ་ཅིག་དང་ཡག་པོ་ཅིག་ཡོང་ཡ་དེ་ད་ང་ཚོ་རྗེས་འཇུག་གདུལ་བྱ་ཚོས་ད་ལས་འགན་ཟེར་ན་འདྲ་འདུག་ང་ཚོའི་གི་འབད་རྩོལ་བྱེད་དགོས་ཡ་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བསམ་དྲན། ད་འདི་འདྲའི་ཅིག་གི་གར་ཆོ་ཡ་ད་དགེ་སློང་མའི་སྡོམ་རྒྱུན་སླར་གསོ་བྱས་པ་ཟེར་ན་འདྲ་འདུག་ཡང་ན་ད་ཅིག་བོད་བརྒྱུད་ནང་བསྟན་གྱི་བཙུན་མ་ལ་ཡ་ཅིག་ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེ། ལྷག་པར་དུ་ཅིག་སོ་སོ་ཐར་པའི་ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེ་ཆ་ཚང་བ་འདི་འདྲའི་ཅིག་ཡོང་ཡག་གི་གར་ཆོ་ཡ་ངས་ད་ཅིག་འགན་འཁུར། ཨ་ནི་ཅིག་ད་སྐད་ཆ་རེ་གར་ཆོ་ཡ་འགན་འཁུར་དང་མཛུབ་སྟོན་ལམ་སྟོན་རེ་བྱེད་དགོས་ཡག་གི་དེ་ག་འདྲས་བྱུང་བ་རེད་ལབ་ཡིན། ད་དེ་སུ་གཅིག་གིས་མ་དྲན་པ་ཅིག་ངས་དྲན་བསྡད་པ་ཅིག་དང་། ད་ཅིག་སུ་གཅིག་གིས་མ་འཇོན་པ་ཅིག་ངས་འཇོན་བསྡད་པའི་བཟོ་འདྲ་ཅིག་གི་ཆགས་ཡོད་མ་རེད། གཙོ་ཆེ་དང་པོ་བྱས་པ་ཡིན་ན་ང་དམིགས་བསལ་དེའི་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་འགྲོ་དང་དམིགས་བསལ་གྱི་དེ་ལ་ཡང་གར་ཆོ་ཡ་སྤྲོ་བ་འགྲོ་དང་དམིགས་བསལ་གྱི་མེད། ད་ཡིན་ནའི། དང་པོ་ཅིག་འདིའི་སྐོར་ལ་ཡ་སྐད་ཆ་ཡོང་ཡག་འདི། ང་ཚོ་སྔོན་མ་བཀའ་བརྒྱུད་སྨོན་ལམ་ལ་ཡ་བསྒྱུར་བཅོས་བྱས་པའི་སྐབས་ལ། བཀའ་བརྒྱུད་སྨོན་ལམ་ལ་ད་ཅིག་ཀུན་སྤྱོད་ཀྱི་ཐོག་ལ་བསྒྱུར་བཅོས་བྱས་པའི་སྐབས་ལ་ཡ། ང་ཚོས་ཅིག་དགེ་བཙུན་མ་དང་། ག་ས་དགེ་སློང་ཕ་དེ་ཚོས་ཀྱི་ད་ཅིག་སྤྱོད་ལམ་འདི་འདྲ་བྱེད་དགོས་འདུག་དགེ་ཚུལ་ཕ་དེ་ཚོས་སྤྱོད་ལམ་འདི་འདྲ་བྱེད་དགོས་འདུག་ཟེར་སྐད་ཆ་བྱུང་མ་རེད། དེའི་ཞོར་འཕྲོས་བྱས་ནས་ཨ་ནི་དགེ་སློང་མ་ཡིན་ཟེར་མཁན་དེ་འདྲ་འདུག་དེ་ཚོ་ལ་ང་ཚོས་ག་འདྲས་གྲ་སྒྲིག་བྱེད་དགོས་རེད། དགེ་ཚུལ་མ་དེ་ཚོ་ལ་ག་འདྲས་གྲ་སྒྲིག་བྱེད་དགོས་རེད་སྐད་ཆ་བཤད་དུས་ཙང་དེ་ནས་གཞི་ནས་སྐད་ཆ་རུ་འཕྲོས་བྱས་ཨ་ནི་ད་དོ་སྣང་བྱུང་བསྡད་པ་ཞིག་རེད། ཨ་ནི་དམིགས་བསལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་བཀའ་ཆོས་བསྟན་པ་དང་འགྲོ་བའི་དོན་ལ་རླབས་ཆེན་གྱི་བའི་ཐུགས་བསྐྱེད་བཟང་པོ། ད་བཀའ་ཆོས་རྒྱུན་མི་ཆད་པ་གནང་དང་གནང་བཞིན་པ། ད་དེའི་གི་ཆ་ཤས་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་བུད་མེད་ཐམས་ཅད་ལ་ཡ་གང་ལྟར་ཅིག་ང་ཚོ་གྲྭ་པ་ནང་བཞིན་ད་ག་རེ་ཟེར་བཙུན་མ་ཐམས་ཅད་ལ་གྲྭ་པ་ནང་བཞིན་གྱི་ཅིག་གཞུང་ཆེན་མོ་ལ་སློབ་གཉེར་བྱེད་ཡག་གོ་སྐབས་གནང་ཡག་དང་། ཨ་ནི་ཅིག་དགེ་བཤེས་མ་དེ་འདྲས་པའི་ཐོན་ཡག་ཡོད་བསྡད་པ་དང་། ད་ག་ནང་བཞིན་གྱི་ཅིག་དགེ་སློང་མ་སླར་གསོ། སྡོམ་རྒྱུན་སླར་གསོ་ཡོང་ཡག་དེ་ཚོའི་ཆེད་ལ་ཡ་བཀའ་སློབ་ལམ་སྟོན་མང་པོ་ཅིག་ཕེབས་ཡོད་རེད། འདིའི་ཐོག་ལ་ཡ་ཅིག་ཆོས་བརྒྱུད་ཁག་གི་འདུལ་བ་འཛིན་པའི་དེ་ཚོའི་གི་ཡིན་ནའང་ད་ཅིག་བགྲོ་གླེང་ཐེངས་མང་པོ་བྱས་པ་རེད། བགྲོ་གླེང་འདི་འདྲའི་ཁ་ཤས་ལ་ང་རང་འགྲོ་མྱོང་ཡོད། འདི་འདྲའི་གི་ད་རྒྱུ་རྐྱེན་ལ་བརྟེན་བྱས་ནས་ཨ་ནི་ག་ལེ་ག་ལེ་ཅིག་ད་འདི་གལ་ཆེན་པོ་ཅིག་ཡིན་པ་ཅིག་དང་གནད་འགག་ཆེན་པོ་ཅིག་ཡིན་པ་ཅིག་མཐོང་ནས། ཨ་ནི་གཞི་ནས་ཅིག་སོ་སོའི་གི་ནུས་པ་གང་ཡོད་ཀྱི་ཐོག་ནས་ཨ་ནི་ད་ཅིག་སྲི་ཞུ་སྒྲུབ་ཡག་གི་འབད་རྩོལ་བྱས་པ་ཡིན། ད་ངས་མང་པོ་ཞེ་དྲག་ཞུ་གི་མེད། གང་ལྟར་ཡང་ཨ་ནི་ད་རེས་ཐའེ་ཝན་ནས་ནན་ལིང་གི་ད་འདུལ་བའི་གི་སྡེ། འདི་དགེ་སློང་མའི་འདུལ་བའི་གི་ཟེར་མ་རེད་པ། ད་ཅིག་འདི་འདྲའི་སྡེ་ནས་དགེ་སློང་མ་གདན་འདྲེན་ཞུས་རྗེས་སྡོམ་པ་གནང་ཡིན་པ་རེད། ཁོ་རང་ཚོ་ལ་ཡང་དམིགས་བསལ་གྱི་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོའི་གི་བཙུན་དགོན་ཁག་ནས་བཙུན་མ་ད་ཅིག་སོ་སོ་རང་མོས་ཀྱི་ཐོག་ནས་དང་བླངས་ཀྱི་ཐོག་ནས་ད་སྡོམ་པ་ཞུར་བཅུག་པ་རེད། ད་དེ་རིང་བཙུན་མ་19ཅིག་དགེ་ཚུལ་མའི་སྡོམ་པ་འདུག་ཞུས་ཡིན་པ་རེད། ཁ་སང་ང་ཚོ་ཅིག་བདུན་ཕྲག་གཅིག་གི་རིང་ལ་ཡ་ང་ཚོ་ཕར་ཚུར་སྐད་ཆ་བཤད་ཡག་དང་གོ་བསྡུར་བྱེད་ཡག་གོ་སྐབས་བྱུང་། དེ་དུས་ཙང་ན་ཁོ་རང་ཚོའི་གི་ཅིག་སེམས་བསྐྱེད་དང་ལྷག་བསམ་དངོས་གནས་དྲང་གནས་ཀྱི་ད་ཅིག་བཟང་པོ་ཞེ་དྲག་འདུག་དེ་རིང་ཡིན་དུས་ཙང་ནས་མཚམས་མཚམས་ང་ཚོ་ད་ཅིག་རབ་ཏུ་བྱུང་བ་ཕོ་དེ་ཚོ་ལས་ཁོ་ཚོ་ནང་བཞིན་གྱི་ཅིག་ཡང་སྡོམ་པ་ཞུ་བའི་སྐབས་ལ་ཡང་ཅིག་ཀུན་སློང་དེ་ཚོ་ཁོ་ཚོ་ནང་བཞིན་གྱི་ཅིག་ཀུན་སློང་བཟང་པོ་དང་ ཀུན་སློང་གཙང་མ་དེ་ག་ཚོད་ཨ་ཡོད་ན་བསམ་བསམ་འདྲ་བོ། ཅིག་སོ་སོ་ཡིན་ནའི་ཏིས་ཅིག་ཏིས་ངོ་གནོང་དགོས་ཡ་འདྲ་བོ། ངོ་ཚ་དགོས་ཡ་འདྲ་བོ་དེ་འདྲ་བྱུང་སོང་། བྱས་ཙང་ཁོ་རང་ཚོས་ཅིག་སེམས་བསྐྱེད་དང་ལྷག་བསམ་བཟང་པོ་ཡོད་པ་དེ་ལ་ཡང་རྗེས་སུ་ཡི་རང་ཞུ་གི་ཡོད། མ་འོངས་པ་ལ་ཡིན་པ་ཡིན་ན་ཡང་ད་གཙོ་ཆེ་ཤོས་དེ་ད་རེས་ཐེངས་དང་པོར་ཆགས་བསྡད་ཡོད་རེད། བྱས་ཙང་ད་ཅིག་བསྟན་པའི་གི་རྒྱུན་གནས་ཡག་དང་། ད་སྡོམ་པའི་རྒྱུན་མ་ཉམས་པ་བྱེད་ཡག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་དང་། ད་ནང་བཞིན་གྱི་ད་སྔོན་གྱི་དགྲ་བཅོམ་མ་སྐྱེ་དགུའི་བདག་མོ་ཆེན་མོ་ལ་སོགས་པ་དེ་ཚོའི་གི་ད་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས། ད་ཅིག་བཙུན་མ་ཚོའི་གི་རྒྱུད་ལ་ཡོད་པའི་ཅིག་སྡོམ་པ་དེ་དག་ཐམས་ཅད་རྣམ་པར་དག་པ། རྒྱུན་མ་ཆད་པར་འབྱུང་བ་ཅིག་དང་། ད་ཅིག་བཙུན་མའི་གི་སྡེ་ཐམས་ཅད་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་སངས་རྒྱས་ཀྱི་བསྟན་པ། ཅིག་ལུང་དང་རྟོགས་པའི་བསྟན་པ་རིན་པོ་ཆེ་བཤད་པ་དང་སྒྲུབ་པའི་སྒོ་ནས་འཛིན་ཅིང་སྤེལ་བར་བྱ་དང་། གཙོ་ཆེ་ཤོས་དེ་ད་ང་ཚོ་བཙུན་མ་ཡིན་ནའི་རེད། བཙུན་པ་ཡིན་ནའི་རེད། ག་རེ་ཡིན་ན་ང་ཚོ་ཚང་མ་ལོ་ཅིག་ཐུགས་མཐུན་པ་ཟེར་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་གཞི་རྩ་རེད། ཐུགས་མཐུན་པའི་སྟེང་དུ་ད་ཅིག་ཁྲིམས་གཙང་བ་དང་། ཅིག་བཤད་སྒྲུབ་ཆོས་སྤྱོད་ཀྱི་བྱ་བའི་དུས་འདའ་བ་ཟེར་ཡ་ཅིག་ཡོང་གི་ཡོད་རེད། དེ་རིང་དེའི་རྒྱུ་མཚན་ལ་བརྟེན་ནས་ཕན་ཚུན་འཐབ་ཅིང་རྩོད་པ་མེད་པ། ཨ་ནི་གཅིག་ལ་གཅིག་བསྟོད་ཅིང་བཀུར། གཅིག་ལ་གཅིག་གིས་བསྔགས་པ་བརྗོད། དེ་འདྲ་བྱས་པ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཟེར་ཡ་དེ་དར་ཞིང་རྒྱས་པ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་དེ་རིང་དེའི་རྒྱུ་མཚན་བརྟེན་ནས་ཚང་མས་དེ་ཐུགས་ལ་བཞག་རོགས་གནང་། ཐུགས་རྗེ་ཆེ།